སྲིད་ཚེ་འཕོས་འགྲོ་དུས་ཡང་ལྷ་ཡུལ་ལ་སྐྱེས་སོང་ནི་གི་ལོ་རྒྱུས་ཡོད་རེད། འབུ་གང་དད་པ་ཤེས་མ་རེད། ཀོ་ར་ཀོང་ཙེ་རྒྱ་ཙི་མ་རླུང་གིས་སྤུར་བུད་སོང་དེ་རེད་ཆུང་ཆུང་ནང་ནས། རེད་དེ། དཔེར་ན་དེ་ལྷ་ཡུལ་ལ་སྐྱེ་ལུགས་ཀྱི་བྱིན་རླབས་ཡོད་རེད། དེ་ཅི་རེད་ཟེར་ན། དཀོན་མཆོག་གསུམ་གྱི་རྟེན་ཁྱད་པར་ཅན་ཡིན་པའི་རྒྱུ་མཚན་ལ་བརྟེན་ཏེ་དེ་འདྲ་རེད་ད་ཡ་ལེ་རེད་ཨ། རང་གི་རིག་གནས་དང་ཡོན་ཏན་སྤྲང་མོ་མེད་ན་ཡང་། ད་དཀོན་མཆོག་གསུམ་ཟེར་འགྱུར་པ་རེད་བསམ་ལུགས་ཀྱི། ད་དོ་སྣང་འདྲ་པོ་ཅིག་ཡོད་པ་ཡིན་ན། དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། གནས་ཤེས་མི་དང་མི་ཤེས་གཉིས་ཀྱི་བར་ཕན་ཡོན་ཆེ་ཤོས་དང་ཡོད་རེད་དེ། དེ་དེ་འདྲ་ཞིག་སྤོང་བ་དགོས་ཡོད་མ་རེད། ན་ནིང་འདི་ཁོ་དང་ནས་ཁ་ཤས་ཁ་ཤས་ཀྱིས་མ་ཎི་དུང་ལྡན་ཟིན་ཟེར་མི་ཚོ་རེ་གི་འཁོར་ལོ་ཕྲེང་མ་ཡོག་ད་འཕྲོ་བརླག་རིང་གི་ཟེར་གྲོང་དུང་ལྡན་གི་ཟེར་གྱི་ཡོད་དེ། དེ་ཚོ་ཚང་མ་ཡིན་ན་བཤད་མི་གི་བཤད་ཉེན་ཡིན་ཟེར་ཡོད་དང་འདྲ། ཉན་མི་གི་ཉན་ནོ་ཁུ་ཟེར་ཡོད་ན་འདྲ། དེ་རྫིས་ཟེར་གྱི། མཐར་ཆེ་བའི་གི་སྐད་ཆ་རེད་འགྲོ་རེད་ར། དེ་ཚོའི་ནང་ལ་འགྲོ་དགོས་ལེ་མ་རེད། ངེད་རིགས་ནི་བོད་མི་རིགས་དེ་ལོ་ངོ་ཁྲི་ཕྲག་གི་སྔོན་ནས་ཡོད་པའི་གི་མི་རིགས་ཅིག་ཡིན་ད་ལེ་རེད། དེའི་རྗེས་སུ་ལས་ད་བོད་ལ་ཆོས་དར་ནས་ད་གི་བར་ལ་ཆོ་ག་གོ་དགོས་ན། དེའི་ནང་ལ་མཁས་པ་བྱུང་ཡོད་རེད་ཡ། དེ་མཁས་གྲུབ་གཉིས་ལྡན་གྱི་གྲོལ་སོང་ལོ་ཡོད་རེད། དེ་བླུན་པོ་དད་པ་བརྟན་པའི་གྲོལ་ཟེར་མི་ཅིག་ཡོད་ལེ་རེད། དད་པ་ཁོ་ན་ལས་བརྟེན་ནས་གྲོལ་སོང་བ་ཅིག་ཡོད་ལེ་རེད། ཕྱི་རྒྱལ་ལ་ཁྱེད་རྣམ་པ་ནང་ཐམས་ཅད་དོ་སྣང་འདི་ཉིད་མ། ད་དེང་སང་འདྲ་ཞིག་བྱུང་དང་ཟེར་འདུག་དུས་བར་སྐོར་ལམ་ལ་ཅིག་འགྲོ་རྒྱུ་ཡིན་ན། ངོ་མ་ཤེས་ཤེས་ཅིག་གིས། གྲྭ་པ་གོ་ས་ཡག་མོ་བྱས་མི་འགྱུར་དུ་ལྟོས་དང་ཕ་རོ་ས་ཀྱི་ས་ཁང་དཀོན་འབྱུང་། འབྱུང་མཁན་མུ་འདས་རེད་གི་ཕ་རོ་ས་འགྲོ་གི་མུ་འདས་ནང་སེམས་འདི་སེམས་ཀྱི་དེ་ཚ་ཅི་སེམས་དགོས་མ་རེད། དེ་ལ་ཅི་དད་པའོ་མ་བྱེད་དད་ལོག་མ་བྱེད་རྒྱུའོ་མ་བཞིན་དུ་ཆོག་རེད་གྲོངས་འགྲོ་སྲིད་ཡོད་མ་རེད་མེད། གཅིག་བྱས་ན་དེའི་ནང་ལ་བྱང་ཆུབ་སེམས་དཔའ་ཆེན་པོ་ཡོད་ན་ཧ་གོ་མ་རེད། གཉིས་བྱས་ན་སྦྱིན་པ་ཡིན་ན་ཧ་གོ་མ་རེད། ད་ཡིན་ནའང་ཆོ་རིགས་ཀྱང་མ་སོང་ན་རེད་ད་ཡོད་ལེ་རེད། དེ་ཟེར་རྒྱུ་དེ་བོ་ཡག་མོ་ཅི་ཡོད་མ་རེད། དེ་བོ་བོད་ཀྱི་བོད་ལ་དམག་ཅིག་ཕམ་རྒྱུ་ལེ་རེད། དེ་དགེ་མཚན་ཅི་མིན་གི། དེ་དེ་འདྲའི་ཆེད་དུ་ཚང་མ་ཡོངས་རྫོགས་ཀྱི་རང་གི་སེམས་དེ་ད་འདུལ་རོགས་སོང་གི་པས་ད་མི་འདུལ་ཐུབ་ལི་མ། སྟོན་པ་ཤཱཀྱ་ཐུབ་པ་གི་འདུལ་མ་ཐུབ་ལ་ངའི་ནང་ཨ་སོ་པ་ལྷག་སོང་ཟེར་རེད་ཡ། དེ་ལྷག་འདུལ་མི་སུ་གཅིག་བཙལ་འོང་མ། དེ་ནས་རྫིས་སོང་འགྲོ་ལུགས་འདུལ་ལི་མ་ཤེས་ན་རྒྱ་གར་གི་འདུལ་རུང་དེ་རྫིས་སོང་འདུལ་ཐུབ་ལེ་རེད་ལ་མེད། དེ་མིན་པ་དེ་ནི་ངའི་ནང་དོམ་འགའ་སོང་རྒྱལ་མ་རེད། མི་འདུལ་མ་ཐུབ་ན་རང་འདུལ་ཐུབ་ལི་ཅིག་བྱེད། ངས་དེ་རིང་སེམས་ནང་ལ་བསམ་ངན་ཅིག་དྲན་བྱུང་ན་ཨ་འབད་རྩ་ཐབས་དང་མི་རུང་། ང་བསམ་པ་ངན་པ་བརྗོད་ལ་བཤད་དེ་བསམ་ལ་བཞུགས་སྐད་ཅིག་འདུག་རྩིས་རིག་རྒྱབ་ད་ནང་ནས་ཨུ་ཚུགས་ཀྱི་བར་ལམ་ལ། ད་ཁྱེད་རང་ཨ་ན་ཡོད་མི་ནང་གྲོགས་སུ་ཡོད་ན་ཅི་ཤེས། ཁོ་བ་སྤོང་ཡིན་ཟེར་ཡོང་གི་རྒད་པོ་ནང་གྲོགས་ཤིག་ཡོད་མདོག་ཁ་པོ་རེད། ང་འདྲ་ཅིག་ཡིན་ན་དེ་རིང་ཨང་གནང་ཡིན་ཟེར་ཁག་ཞིག་ལྐོག་ཟ། དེ་རིང་རོ་ཟ་ཨང་ཁུ་ཞིག་འགྲོ་འདི་ཟེར་རེད་དེ་བརྟག་དཔྱད་བྱེད་འདུག་དུས། ནང་ཚོ་ལམ་དུས་བསྡད་ཡོང་དུས། མགོ་དང་མཇུག་གཉིས་ཀྱི་བར་ལ་ངས་བརྟག་དཔྱད་བྱེད་འདུག་ཡ་དེ། ལམ་དུས་ཚ་རིག་གི་ནང་ལ་དེ་མ་འགྲིག་པའི་བསམ་བློ་མང་པོ་ཅིག་ངས་ནི་ཤོར་འགྲོ་འདུག་དེ་ང་དང་འདྲ་གི་མ་རེད། ཁྱེད་རྣམ་པ་ཏོག་ཙམ་དྲག་རྒྱུ་རེད། དེ་ད་ང་འདྲ་མོ་ཡོད་སྲིད་རེད། དེ་ཡིན་ཙང་དུས་ཚང་མ་འདི་འདྲ་མོ་ཅིག་རྒྱབ་ལས། ངེད་རིགས་ཚོ་གི་སེམས་འདི་ལས། རི་གཟར་ར་མགོ་ནས་ཆུ་བབས་བསྡད་དེ་འདྲ་ཅིག་གཅིག་རྗེས་གཉིས་མཐུད་ལ། རྒྱུན་ཆད་མེད་པ་གི་རྣམ་རྟོག་མང་པོ་ཅིག་འབྱུང་དུ་སྲིད་རེད། རྣམ་རྟོག་འོ་འདི་གི། དེ་ནས་ཤིང་ཆེན་པོ་ཅིག་ཟིག་ལས། སྡིག་པ་མང་པོ་ཅིག་བསགས་འགྲོ་སྲིད་རེད། འདི་ལ་བག་ཡོད་དྲན་ཤེས་འགྱུར་པ་ཅིག་བྱེད། བསམ་ངན་རེ་རེ་བཤད་འོང་དུས་རང་གིས་རང་ལ་ལས་ཀ་རེ་རེ་བལྟ། དེའི་རྣམ་སྨིན་དུ་དྲན་ཤེས་པ་ཅིག་བྱེད། མ་འོངས་པ་ལ། རང་གིས་རང་འདི་ཡིན་ན་འདི་རྒྱག་ཤེས་པ་ཅིག་བྱས་ནས་དེ་འདྲ་བྱེད་རོགས་གྱིས། དེ་ཤིན་ཏུ་གལ་ཆེན་པོ་ཅིག་རེད། མདོར་ན་རི་བོང་ཅལ་འདྲོགས་བྱེད་ལས་ལྡོག་ཉིན་ནས། ད་ལྟ་ངས་གོ་མ་མྱོང་ཟིག་གི་ཆོས་གསར་པ་དེ་ཚོ་ཅི་ཤོད་འདུག་དགོས་མ་རེད། ཁོ་གཅིག་གིས་དེ་སོང་། རིགས་ལོག་གི་སྐད་ཆ་མང་པོ་ཅིག་བཤད་ནས་སངས་རྒྱས་ཤཱཀྱ་ཐུབ་པའི་གསུང་ལ་སེང་གེ་ཟེར། དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། དེ་བཞིན་དུ་རྒྱལ་སྲས་ཐོགས་མེད་ཐམས་ཅད་ལའོ། ཨ་ཐོག་བཤད་ལུགས་རེད་མི་འགའ་དེ་གའི་གི་བ་རྫུན་ལ་འགི་ལ་ལ་ཟེར་དེབ་མང་པོ་བརྩམས་འོང་ཤིང་གི། དེའི་དེབ་དེ་ཁུར་འོང་དུས། དེ་ནས། དག་ཡིག་ཏུ་བི་རི་བ་ར་བཤད་འདུག་མི་ཆེན་གྱིས། མི་གང་ནས་མེད་འདུག་མི་ཆེན། མགོ་འདི་བདེ་མོ་ཅིག་དྲན་རྒྱུ་མང་པོ་དེ་ཚོ་གི་ཅིག་བལྟ་འོང་དུས། ད་ལྟ་སྙན་སྣང་ཤར་ཡག་སྣང་ཤར། ད་ལྟ་སྙན་ན་དེ་རིག་གནས་གསར་བརྗེ་གོང་། དམ་ཚིག་16་དེ་བྱུང་དུས་ཀྱི་ན་དེ་སྙན་ཡོད་མ་རེད། འདྲ་འདྲ་རེད་དང་གི་ནང་དོན་ནི། ད་ལྟ་སློབ་སྦྱོང་བྱེད་དུས་ཀྱི་ན་ང་དོ་གོ་བློ་ལ་ཡོད་ཟེར་འོ། དེ་ནི་དེ་ལྷག་དགོས་མ་རེད། དེ་མེད་ན། དཔེར་ན་དེའི་སྐད་ཆ་དེ་གུང་ཁྲན་ཏང་གི་རིག་གནས་གསར་བརྗེ་ནོར་འཁྲུལ་ཡིན་ཟེར་ཁས་ལེན་ཡག་ཤེས་ཡོད་རེད་ཟེར་མོད། ངེད་ཚོ་རྒྱ་གར་གི་ལས་ཟིན་ཡང་རེད་ད་ཡ་ཟེར་སྲིད་ཡོད་མ་གོ། ངས་ཟེར་གྱི་དེ་གྲོང་དགོས་ལེ་རེད། དེ་རེད་མེད་ལ་དོན་ཉིད་ལས་བློ་སྐྱོ་ཡི་ག་ཤོག་སེམས་ཀྱི་ནང་གོ་ཡོད་ལེ་རེད། ད་ལྟ་ངའི་ནང་གི་ཡོག་ལྷུང་འདུག་དགོས་ལེ་གི་རྒྱུ་མཚན་ཅི་ཅི་ཡོད་ལེ་མ་རེད་དུས། དེ་གི་དེ་གསར་པ་དེ་ཚོ་ཚང་མ་བལྟས་བསྡད་ན། དེ་གཉིས་ཀྱི་རིགས་ཟེར་དུ་དམྱལ་བ་ན་ཡང་གོས་ས་དུ་དམྱལ་བ་མ་གཏོགས་འགྲོ་ས་ཡོད་ས་མི་འགི་བསམ་ནས་ཀྱི་སེམས་ནང་ལས། ཡུལ་པ་ཕོ་མོ་མི་དགོས། དཔེ་ཆ་རྫིག་སོ་ཤེས་འདུག་མི་རྣམས་ཐམས་ཅད་བློ་ཧ་འགྱུར་འགྲོ་ལུགས་ཀྱི་ཉེན་ཁ་ཆེན་པོ་ཅིག་ཡོད་ལེ་རེད། དེ་ཚོ་ལ་ལྟ་རྟོག་བྱེད་དགོས་མ་རེད། དེ་གསར་པ་དེ་ཚོ་ཉོ་དགོས་མ་རེད། ཉོས་ན་ཀུན་བཟང་བླ་མའི་ཞལ་ལུང་འདྲ་འདྲ་སྔོན་འགྲོ་གི་ཁྲིད་ཡིག་བཀའ་གདམས་པ་གི་གསུང་ཡོད་པ་གི་བློ་སྦྱོང་གི་སྐོར་མང་པོ་ཡོད་རེད། ཡི་གེ་ཤེས་ན་དེ་ནང་འདྲ་སྦྱོང་དེ་འདྲ་བྱེད། ལོ་ཉུང་ཉུང་ནང་གི་རིག་གནས་སྦྱོང་རྒྱུ་དེ་དགེ་མཚན་རེད། ཡོན་ཏན་རེད། སྦྱོང་དགོས་རེད། ཡིན་གཅིག་མིན་གཅིག་སྦྱོང་དགོས་རེད། ཡིན་ན་ཡང་ལོ་70 80ལྟ་བུ་ནང་ཐམས་ཅད་གི་གཞི་ནས་ཀ་ཁ་ག་ང་འདྲ་འོང་དུས་འོ་ཅི་འདྲ་འདྲ་ཅིག་སང་ཉིན་རིག་གནས་གི་ཟ་མ་ཟ་ཅི་མི་ཤེས་ཏེ། ང་རིག་གནས་ཤེས་ལུགས་ཀྱི་མ་ཎི་སིདྡྷི་ས་ཏྭ་དེ་ཚོ་ཡག་མོ་ཅིག་འདོན། དཀོན་མཆོག་གསུམ་ལ་གསོལ་བ་བཏབ། ཉིན་མཚན་དུས་དུས་ལ་བསམ་ངན་དེ་ཚོ་ཕར་བསྐྱུར་དགོས་ཀྱི་ཡིན་ན། ཡང་ཁེ་སང་དེ་བྱས་ན་འོ་ཅི་ཤེས་བསམ་བསམ་འདྲ་ཡོད་ལེ་རེད་ཡ། དེ་ཚང་མ་གི་དུས་རྟག་ཏུ་གྱི་འདི་ཡག་མོ་ཅིག་རྒྱག་དགོས་རེད། ད་ངས་དེ་རིང་ཟེར་བཤད་དགོས་ལ་རྒྱུ་མཚན་ཅི་ཡིན་ཟེར་དུས་དབང་གནང་རེད་ཟེར་ཚར་དུས་མྱི་ཚང་མ་དགའ་དགའ་ཞིག་ཅིག་བརྩེ་འོང་ལེ་རེད། དེ་ད་དབང་གནང་མི་ལ་དབང་གནང་མི་གི་ཆ་རྐྱེན་གྱི་འཛོམས་དགོས་ཟེར་ལེ་རེད་དེ། ད་དེ་སང་འཛོམས་ཀྱང་རུང་མ་འཛོམས་ཀྱང་རུང་། དབང་ཡོན་དེ་མགོ་གི་བཟོ་ལྟ་རེད་ཚར་ལེ་རེད། ད་དབང་དེ་ཞུས་ན་ཡང་དབང་དེ་ཞུ་ཤེས་པ་ཅིག་གནང་མི་དེ་གི་གནང་ཤེས་པ་ཅིག་དགོས་ལེ་རེད། བསྐྱེད་རྫོགས་ཀྱི་ཉམས་ལེན་ལ་བརྟེན་ནས་དེ་ནས་གནང་དགོས་ཤེས་ཡོད་རེད། དེ་ཞུ་མི་དེ་གི་ཞུ་ཆོག་དད་པ་དང་དག་སྣང་གི་སྒོ་ནས་ཞུ་དགོས་རེད། ཡང་ངེད་ཚོ་ལ་དད་པ་བྱེད་རོགས་བྱེད་ཟེར་དེ་འདྲའི་རེ་བ་རྒྱག་ལེ་མིན་དགོས་བརྟེན་ནས་ད་ཞུ་ཚར་དུས་འགྲོ་སྟངས་འདྲ་པོ་ཅིག་ཤེས་དགོས་ལེ་རེད། དབང་ཞུ་དུས་ད་ན་ཨ་ལེ་ཀུ་ཤུ་གླིང་ཁ་ལ་བསྡད་ཡོད། ས་ཕྱོགས་སྡོམ་མཁན་དགེ་ལ་བསྡད་ཡོད། དབུ་རུ་ནུབ་ཏུ་ཆགས་དུ་བསམ་བསམ་གི་འདུ་ཤེས་མི་བྱེད་ལེ། ས་ཕྱོགས་འདི་བདེ་བ་ཅན་གྱི་ཞིང་ཁམས་དངོས་སུ་ཡིན་བསམ་པ་ཅིག་དག་སྣང་ཅིག་བྱེད། ད་ནི་ཇི་མ་ཇི་བཞིན་བཤད་རིམ་གྱིས་བྱས་ནོ་གི་སྒང་ཤེས་ཀྱི་མ་རེད། དབང་གནང་མི་ཚེ་བ་སོང་མགོན་པོ་ཚེ་དཔག་མེད་དངོས་ཡིན་བསམ་བསམ། ཞུ་མི་ང་རེ་ཡང་ཚེ་དཔག་མེད་དངོས་ཡིན་བསམ་བསམ། མཉམ་དུ་གསུང་འདི་མི་ཚང་མའང་མགོན་པོ་ཚེ་དཔག་མེད་རྐྱང་རྐྱང་ཡིན་བསམ་བསམ་ཅིག་བྱས། དེ་ནས་ཆོས་སྐུ་སྣང་བ་མཐའ་ཡས་ནས་བདག་ཅག་གི་རྩ་བའི་བླ་མ་རྣམས་ཀྱི་བར་དུ་ལས་བརྒྱུད་པའི་བླ་མ་རྣམས་ཐམས་ཅད་ཀྱི་བླ་བརྒྱུད་ནང་གི་མཚན་བརྗོད་འོང་དུས་དེ་ཚང་མའང་མགོན་པོ་ཚེ་དཔག་མེད་ཀྱི་རྣམ་པར་བྱས་ནས། དེ་ཐམས་ཅད་ཀྱི་དེ་ནས་བརྗོད་བྱིན་གྱིས་བརླབས་འོང་དུས་ཚེ་བུམ་མགོ་ལ་བཞག་འོང་དུས། དེ་མགོན་པོ་ཚེ་དཔག་མེད་རང་གི་སྤྱི་བོ་ན་བཞུགས། དེའི་སྐུ་ལུས་ལ་བདུད་རྩིའི་རྒྱུན་བབས་ནས་ལུས་ཀྱི་ནང་ཐམས་ཅད་ཀུན་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བ་རྣམ་པ་བརྒྱད་ལ་སོགས་པ་ཐམས་ཅད་བྱང་ཞིང་དག་ནས་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པ་ཞིག་ཚེ་རིལ་ཟ་འོང་དུས་བ་ཚེ་དཔག་མེད་ཀྱི་སྐུ་རང་གི་མགྲིན་པ་ནས་ཞུགས་ཏེ་རང་གི་ལུས་ཐམས་ཅད་ཚེ་དཔག་མེད་ཀྱི་སྐུ་ཡི་དམར་ལམ་གྱིས་གང་སོང་བསམ། དེ་སྒྲིབ་གཉིས་བག་ཆགས་དང་བཅས་པ་བྱང་སྟེ་མཆོག་ཐུན་མོང་གི་དངོས་གྲུབ་ཐོབ་བྱུང་བསམ་བསམ་ཞིག་ཚེ་ཆང་ལྕེ་ལ་མྱོང་འོང་དུས་བ་དཔེ་དེ་རེད། དེ་ལྟར་དུ་ཞིག་ཆུ་ཡི་ཟེགས་མ་རེ་རེ་བཞིན་དུ་ཚེ་དཔག་མེད་ཀྱི་སྐུ་རེ་རེ་བཞིན་དུ་གསལ་ལེ། དེ་འདྲ་བྱེད། དེ་འདྲ་བྱས་ཚར་དུས་དེ་ནས་མཇུག་སུ་ལས་བསྔོ་བ་བྱས་ནས་ད་རེས་དབང་ཞུས་པའི་གི་དགེ་རྩ་དེ་གཙོ་བོར་བྱས་པའི་གི་དུས་གསུམ་གྱི་དགེ་ཚོགས་ཅི་ཡོད་ན། དེ་ཚང་མ་དེ་ཕ་མ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་ཆེད་དུ་ལ་བསྔོའོ་བསམ་ལུགས་ཀྱི་མཇུག་ལ་བསྔོ་བ་ཅིག་བྱེད། དེ་ནས་བོད་འགྲོ་དགོས་རེད་ཟེར་མེད། དེ་ནས་ཚུར་གཅིག་འོང་དང་པོ། ཚུར་གཅིག་རྒྱལ་གཅིག་ཡིན་འདུག་ཚེ་རིལ་ཚེ་ཆང་གཉིས་དེ་ལ་ཧ་ཐོབ་ཅིག་རྒྱབ། མགོ་ཐོག་ལ་ཅིག་གཏུག་ཙམ་བྱས་ཚར་དུས་འོ་ཐོབ་ཐལ་བསམ་ཚུལ་ཅིག་གི་ཐོབ་ཡོད་མ་རེད་ཡ། དེ་ཚང་མ་གི་ངེད་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་མི་དེ་གི་ཆོས་ཤེས་པ་ཅིག་དགོས་ཟེར་དུས་ད་དེ་འདྲ་འདྲ་ཅིག་བྱེད། དེ་ནས་ཕར་འགྲོ་ཚར་དུས་ད་འདི་ན་ཡ་ཚ་ཚང་མ་དུང་ཆེན་རེད་ཚར་ལེ་རེད། རྡོ་རྗེ་དཔོན་གྲོགས་ཟེར། དཀྱིལ་འཁོར་གཅིག་ལ་དེ་དབང་འཁོར་གཅིག་གི་མཉམ་ལ་ཞུ་ཚར་དུས་དེ་འདྲ་རེད་ཚར་རེད་དེ་གཟབ་གཟབ་བྱེད། དེ་ནས་སྤོ་རྔོག་ཟེར་གྱི་འདྲ་མི་འདྲ་མང་པོ་བྱེད་འདུག་གི་ཡེ་ཤེས་ཀྱི་ག་ས་བྱས་ན་བྱེད་ཐུབ་ཐུབ་རེད་བལྟས་ནས། དེ་སང་ཉེན་ཁ་ཆེ་བ་གཅིག་གི་སུ་ཡིན་ན། གཞན་གཅིག་མ་ཐོན་ན་གཉིད་མི་སད་བསམ་གི་ཁས་ལེན་ཡག་མོ་ཅིག་བྱེད་ཐུབ་ན་དཔེ་མ་སྲིད་པ་བསམ་གྱི་ཕན་ཡོན་མི་ཆགས་པའི་ཕན་ཡོན་ཆེན་པོ་ཡོད་རེད། སད་ལུགས་ཀྱི་དཔའ་གདེང་ཚད་དང་འཇོན་ཐང་ཅི་ཟེར་ཡོད་ཅི་ཤེས་མ་རེད་དེ། ཀུན་སློང་ངན་པ་དེ་རྒྱུད་ལ་ཡོད་བསྡད་ན་གཉིད་སད་ལུགས་དེ་དཔའ་དེ་ཁུར་འདུག་དགོས་ལེ་རེད། དེ་སང་ཉེན་ཁ་ཆེ་ཤོས་དེ་ངེད་ཚོ་ཁམས་པ་རིགས་དེ་ཡོད་ལེ་རེད། གཞན་གཅིག་སྤོང་མ་ཐུབ་ན་གཉིད་མི་སད་བསམ་ལེ་སེམས་ནང་ལ་དམ་བཅའ་རེ་གྱིས། དེ་ནས་ཚང་མ་ཚེ་རིང་པོ་ལ་དགའ་ཆེ་ཆེ་ཉིན་ཚེ་སྒྲུབ་ཏུ་ཞུགས་འདུག་ལེ་རེད། ཚེ་རིང་པོ་ལ་དགའ་ན་ཚེ་རིང་ནི་གི་རྒྱུ་དེ་ཨོང་གེ་རུ་གི་བྱེད་རྒྱུ་མ། དཔེར་ན་ངའི་རིགས་ནང་ཞིང་ནང་ལ་ལོ་གཅིག་འོག་དགོས་ན། ཞིང་ས་བཟང་པོ་ཅིག་དགོས་རེད། ལུད་བླུག་དགོས་རེད། ས་བོན་བཏབ་དགོས་རེད། ཞིང་ལས་བྱེད་དགོས་རེད། ཆུ་བཅད་དགོས་རེད། གནམ་བབས་དགོས་རེད་མ་གཏོགས་སུ་གཅིག་པ་ཁ་རོག་ང་ལོ་ཡག་དགོས་ཟེར་ཞིང་ནང་སོང་བསྡད་ཟིག་གི་ལོ་ཡག་འོང་མ་རེད། དེ་དང་འདྲ་ང་ཚེ་རིང་དགོས་བསམ་ནས་ཚེ་དབང་གེ་རུ་ཞུགས་བསྡད་ཟིག་གི་ཕན་ལ་མ་རེད། ཚེ་རིང་བའི་གི་རྒྱུ་ལ་གཞན་ལ་གནོད་སེམས་མི་བྱེད། ཁོང་ཁྲོ་མི་བྱེད། སྲོག་མི་བཅད། བསད་ངེས་པའི་གི་སེམས་ཅན་དེ་ཚོ་སྲོག་ལ།